ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་ཁ་རྩང་ཨ་ནི་དམིགས་བསལ་གྱི་གནས་ཚུལ་ཅིག་དེ་རིང་ཐོན་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་རིང་གནས་ཚུལ་ཐོན་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ། འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཨ་ནི་ཕུ་ཊིན་གཉིས་བར་ལ་ཁ་པར་གྱི་ཐོག་ནས་སྐད་ཆ་བཤད་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པའི་གི་གནས་སྟངས་འདི་འདྲ་གི་ཁྲོད་ནས། ཨ་ནི་ཁ་རྩང་ཕྱི་ཟླ་7་པའི་གི་ཚེས་པ་3་ཉིན་མོ་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གཉིས་ཁ་པར་གི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ཁོ་གཉིས་ད་རེས་སྐད་ཆ་བཤད་རྒྱུ་དེ་གི་དུས་ཡུན་འདྲ་ཡིན་ན་ཆུ་ཚོད་1་ཙམ་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་ཡིན་པ་དང་། ད་རེས་ཁོ་གཉིས་བར་ལ་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཌོ་ནལ་ཊམ་ཕུ་ཨ་མི་རི་ཀ་གི་སྲིད་འཛིན་ཐེངས་གཉིས་པ་དེ་ཆགས་ནས་བཟུང་ཨ་ནི་ཁོ་གཉིས་བར་ལ་དམིགས་བསལ་གྱི་ཁ་པར་ཐོག་ནས་སྐད་ཆ་བཤད་རྒྱུ་དེ་ཐེངས་མ་དྲུག་པ་དེ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ད་དེ་ཚོ་སྐད་ཆ་ཐེངས་མ་ད་རེས་ཀྱི་དེ་དང་དྲུག་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀའི་དམག་འཁྲུག་ཛ་དྲག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གིས་བར་འདུམ་བྱེད་ཐབས་བྱས་ནས། ད་ཁོ་གཉིས་ཀྱི་དམག་འཁྲུག་དེ་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་སེལ་ཐབས་བྱེད་ཡ་དམིགས་ཡུལ་དེ་གཙོ་བོ་གི་ཐོག་ནས་ཁོ་རང་གཉིས་བར་ལ་ད་ཅིག་རབ་དང་རིམ་པ་བྱས་ནས་སྐད་ཆ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ད་ཁོ་གཉིས་བར་ལ་ཌོ་ནལ་ཊམ་ཕུ་སྲིད་འཛིན་ཐེངས་གཉིས་པ་དེ་འཁེལ་ནས་བཟུང་ཝ་ལ་དི་མིར་ཕུ་ཊིན་དང་མཉམ་དུ་ལ་ད་ཁ་རྩང་གཙོས་པའི་གི་ཐེངས་མ་དྲུག་རིང་ཁོ་གཉིས་བར་ལ་སྐད་ཆ་བཤད་རྒྱུ་དེ་གཙོ་བོ་ཁ་པར་གི་ཐོག་ནས་རེད་ནོ་རུ་མ་གཏོགས་པའི་གི་མི་དངོས་པོ་ཐུག་ཡག་གི་གནས་སྟངས་དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད། དེ་རྒྱུ་མཚན་གཙོ་བོ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། སྔོན་མ་ད་དམིགས་བསལ་གྱི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀའི་དམག་འཁྲུག་དེ་འགོ་བཙུགས་ནས་བཟུང་2022ཕྱི་ཟླ་2་པའི་གི་ཚེས་པ་24ཉིན་མོ་དེ་ལ་ར་ཤི་ཡ་དེ་ཡུ་ཁུ་རེན་གྱི་ས་ཆ་གི་ཐོག་ལ་བཙན་འཛུལ་བྱས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ནས་བཟུང་ནས་དེ་ནས་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་ཚོ་གིས་ད་ར་ཤི་ཡ་ལ་དམིགས་བསལ་གྱི་དམག་གི་གོ་མཚོན་དང་འབྲེལ་བའི་ཐོག་རོགས་སྐྱོར་བྱེད་ཡག་གི་འགོ་བཙུགས་ནས། དེ་ད་ལྟ་བར་དུ་ད་ར་ཤི་ཡ་དེ་གིས་ཨ་ནི་ཡུ་ཁུ་རེན་དེ་ཡོངས་སུ་འདུལ་མ་ཐུབ་པ། ད་རུང་ཡིན་ན་དམག་འཁྲུག་ཆེན་པོ་འགྲོ་བཞིན་པའི་གི་དེ་འདྲའི་ཡུ་ཁུ་རེན་གྱི་ཕར་ཁ་གཏད་བཅག་ཐུབ་ཡག་དེ་ད་ཀྱི་ཁོ་རང་ཚོ་གི་རྒྱབ་རྩ་བྱས་པའི་རྒྱུ་མཚན་གཙོ་བོར་བརྟེན་ནས་ཡུ་ཁུ་རེན་ད་རུང་ཡིན་ན་མུ་མཐུད་ནས་མདུན་སྐྱོད་དང་གདོང་ལེན་བྱེད་ཐུབ་ཡག་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ད་ད་ལོ་ལོ་བཞི་པ་དུ་འགྲོ་གི་ཡོད་རེད། དེ་ནས་བཟུང་ནས་ད་སྐབས་དེ་དུས་ཡིན་ན་ཨ་མི་རི་ཀ་གི་སྲིད་གཞུང་དེ་ཇོ་བྷའི་ཌེན་གྱི་སྲིད་གཞུང་རེད་བ། དེ་ཡིན་དུས་ཙམ་པ་ད་དེ་ནས་བཟུང་ཨ་ནི་ར་ཤི་ཡ་དང་ཆི་ཟེར་གི་རེད་གོ། ཨ་མི་རི་ཀ་གཉིས་བར་གྱི་འབྲེལ་བ་དེ་འདྲ་ཡིན་ན་ཧ་ལས་པ་གི་ཇེ་སྡུག་སོང་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་མ་ཟད་པའི་གི་ད་ལོ་2025ལོ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཨ་ནི་ཝ་ལ་དི་མིར་ཕུ་ཊིན་གཉིས་ཀྱི་གནས་བབ་འདི་གི་ཐོག་ནས་བཤད་པ་ཡིན་ན། ཨ་མི་རི་ཀ་གི་ད་སྔ་ཕྱི་བར་གསུམ་དུ་ཐོལ་རྒྱག་ཇུས་གཏོང་གི་ཐོག་ནས་ཁོ་གཉིས་བར་ལ་དམག་འཁྲུག་ཞི་འཇམ་ཡོང་ཐབས་བྱས་པ་མ་ཟད་པའི་གི་ཌོ་ནལ་ཊམ་ཕུ་དེ་ཡར་ཨ་མི་རི་ཀ་གི་སྲིད་འཛིན་སླེབས་སྐབས་སུ་ཆུ་ཚོད་42ཙམ་དེ་འདྲའི་ནང་ལོགས་ཀྱི་དམག་འཁྲུག་མཇུག་བསྡུ་བྱེད་ཡ་ཡིན་ཟེར། ཁོ་རང་རྦད་དེ་ད་ཅིག་གཙོ་བོ་དེ་ཡུ་ཁུ་རེན་དང་སྙིང་རྗེ་ད་མང་ཆེ་བ་ཅིག་ཨ་མི་རི་ཀ་གི་ཁ་ལ་ཉན་བསྡད་པ་དེ་འདྲ་ཅིག་ཆགས་ཀྱི་འདུག་ད་མ་ཉན་རང་ཉན་རེད། གོ་མཚོན་དང་དེ་འདྲ་གི་རོགས་སྐྱོར་གི་ཐོག་ནས་ད་ར་ཤི་ཡ་དེ་ཡིན་ན་ཨ་ནི་ཅིག་ཌོ་ནལ་ཊམ་ཕུ་ཁོ་རང་གི་ཅིག་ད་སྐད་ཆ་ལ་ཉན་གི་རེད་བསམ་ཡག་གི་དེ་འདྲ་གི་གདེང་ཚོད་ཆེན་པོ་གི་ཐོག་ནས་ཌོ་ནལ་ཊམ་ཕུ་བཤད་ཡོད་པ་ཅིག་རེད་དེ། ཡིན་ནའི་དངོས་སུ་ལས་ཁོ་རང་གི་ཨ་མི་རི་ཀ་གི་སྲིད་འཛིན་གོ་གནས་ལེན་ཚར་ནས་ད་ཁོ་གཉིས་བར་ལ་ཞི་འགྲིག་བྱེད་ཐབས་བྱས་ཡོང་དུས། ད་དེ་སྐབས་སུ་ལས་ད་གནད་དོན་ཆེ་ཆུང་ཟེར་དུས་ཙམ་པ་ར་ཤི་ཡ་གིས་ད་ཅིག་ཌོ་ནལ་ཊམ་ཕུ་དང་མགོ་སྐོར་གཏོང་རྒྱུ་དང་གཡོ་སྒྱུ་འཕྲོག་རྒྱུ་ཅིག་མ་གཏོགས་པའི་གི་ཁ་ལ་ཉན་ཡག་གི་རྩ་བ་ཉིད་ནས་མེད་པའི་གི་གནས་སྟངས་ཇེ་ཟབ་ལ་སོང་ནས། ཨ་མི་རི་ཀ་གིས་དེ་སྔོན་ཉི་མ་30་རིང་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་བྱས་ནས་གྲོས་འཆར་བཏོན་པ་དེ་ལ་ར་ཤི་ཡ་གིས་ཁས་ལེན་མ་བྱས་པ་ད་རུང་ཡིན་ན་འགྲོ་བསྡད་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་དུས། ད་དེ་ནས་བཟུང་ཁོ་གཉིས་བར་ལ་ཨ་ནི་ཅིག་ད་ཚིག་རྩུབ་དེ་འདྲ་མང་པོ་ལོག་རེས་བྱས་པ་དང་། དེ་འདྲ་གི་གནད་དོན་མང་པོ་བྱུང་ནས། ད་ད་ལྟ་ཡིན་ན་ར་ཤི་ཡ་དང་ར་ཤི་ཡ་ཟེར་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀའི་གནད་དོན་དེ་འདྲ་ཡིན་ན་ད་གཙོ་བོ་དེ་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཡོང་ལེ་རེད་བ། དེ་ཡིན་ཙམ་པ་ཁོ་གཉིས་ཀྱི་ད་ལྟ་གི་འབྲེལ་བ་དེ་འདྲ་ཡིན་ན་འཛམ་བུ་གླིང་གི་གྲང་དམག་གི་རྗེས་ལ་ཁོ་གཉིས་ཀྱི་ད་ལྟ་འབྲེལ་བ་དེ་ཆེས་སྡུག་ཤོས་ཀྱི་གནས་སྟངས་ཅིག་ནི་ད་ལོ་2025ལོར་བྱུང་བསྡད་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་དམིགས་བསལ་གྱི་ཁོ་གཉིས་བར་ལ་ཆི་ཟེར་གི་རེད་གོ། ད་ཅིག་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཁ་པར་གི་ཐོག་ནས་ཨ་ནི་ཅིག་གཙོ་བོ་དེ་འདྲ་ཡིན་ན་ད་ཕྱི་ཟླ་7་པའི་གི་ཚེས་པ་2་ཉིན་མོ་དེ་ལ་ཨ་མི་རི་ཀ་གི་གོ་མཚོན་ད་ཅིག་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་དེ་བཀག་རྒྱུ་ཡིན་པའི་གི་དེ་འདྲ་གི་སྐད་ཆ་ཐོན་ཚར་བའི་གི་ཉི་མ་རྗེས་མ་དེ་ཉིན་མོ་ལ་ཨ་ནི་ཁོ་གཉིས་བར་ལ་སྐད་ཆ་དེ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས་དེ་ལ་གླེང་སློང་སྤྱི་ཚོགས་ནང་ལ་མང་པོ་ཡོང་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཙམ་པ་ད་རེས་ཁོ་གཉིས་བར་ལ་ཆུ་ཚོད་1་ཙམ་རིང་ལ་ཨ་ནི་སྐད་ཆ་བཤད་རྒྱུ་འདི་འདྲ་ཡིན་ན་གཙོ་བོ་དེ་ ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀའི་ཅི་ཟེར་གི་རེད་གོ་དམག་འཁྲུག་འདི་རེད། དེ་བཞིན་གི་ཨ་ནི་ཨི་རན་དང་དབུས་ཤར་རྒྱལ་ཁབ་ཀྱི་ད་ཅིག་བདེ་འཇགས་དང་དེ་འདྲ་གི་ཐོག་ལ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ནས་ཨི་རན་དང་ད་དབུས་ཤར་རྒྱལ་ཁབ་ཀྱི་གནད་དོན་དང་དེ་ཚོ་དང་འབྲེལ་གི་ཐོག་ནས་སྐད་ཆ་བཤད་ཡོང་དུས་ཝ་ལ་ཏི་མིར་ཕུ་ཊིན་གྱིས་ཅི་བཤད་ཡོད་འདུག་ཟེར་ན། ཨ་ནི་ཅིག་ཁོ་རང་ཚོ་གི་གནད་དོན་དེ་འདྲ་ཡིན་ན་དམིགས་བསལ་གྱི་རྒྱལ་ཁབ་ཀྱི་འབྲེལ་ལམ་གྱི་ཐོག་ནས་ངེས་པར་དུ་ད་ཅི་ཟེར་གི་རེད་གོ་དཀའ་ངལ་སེལ་ཐབས་བྱེད་གི་རེད་མ་གཏོགས། ཨ་ནི་ཅིག་དགྲ་རྒྱག་རྒྱུ་དང་ད་འབར་མདེལ་རྒྱག་རྒྱུ་དེ་འདྲ་གི་མིན་ཚུལ་བཤད་འདུག་ལས་དེ་འདྲ་ཅིག་སྐད་ཆ་ཅིག་རེད་དེ་བཤད་དེ་ཡིན་པ་ཡིན་ནའི་ཁོ་རང་ཉིད་ལས་ཕར་ཅིག་བལྟ་བ་ཡིན་ན། ཁོ་རང་ཉིད་ཀྱིས་ཡུ་ཁུ་རེན་ལ་ག་རེ་བཤད་གི་འདུག་དེ་སྐད་ཆ་བཤད་རྒྱུ་དེ་ལན་པོ་མེད་པ་མ་ཟད་པའི་གི་གཞན་ཚོ་ཁྲེལ་དགོད་ཤོར་བ་གི་གནད་དོན་འདྲ་ཅིག་གང་ཡང་མིན་པའི་གི་དེ་འདྲ་རེད་དེ། ཡིན་པ་ཡིན་ནའི་ད་ཝ་ལ་ཏི་མིར་ཕུ་ཊིན་ཟེར་རྒྱུ་དེ་འདྲ་ཡིན་ན་སྔ་ཕྱི་བར་གསུམ་ནས་ངོ་ཚ་ཁྲེལ་མེད་ཀྱི་ཐོག་ནས་ལས་ཀ་མང་པོ་ཅིག་བྱས་བསྡད་པའི་གི་གནད་དོན་དེ་འདྲ་གི་ཐོག་ནས་ཡུ་ཁུ་རེན་དེ་ད་ཅིག་བཙན་བཟུང་བྱེད་ཐབས་བརྒྱ་ཇུས་སྟོང་བྱས་བསྡད་ཀྱི་འདུག་བ། ད་གང་ལྟར་དེ་འདྲ་གི་གནད་དོན་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ཁོ་གཉིས་སྐད་ཆ་བཤད་རྒྱུ་གཙོ་བོ་དེ་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་གི་ཐོག་ནས་རེད་བསྡད་པ་དེ་ད་བཤད་མི་དགོས་རྒྱུ་ཅིག་རེད་ནོ་ལས་རེད། དེ་ཙམ་པ་ད་ཌོ་ནལ་ཊམ་ཕི་གི་ཕར་ལ་སྐད་ཆ་བཤད་རྒྱུ་དེ་ཅི་བཤད་འདུག་ཟེར་ན། ད་སྐད་ཆ་རྡོག་རྡོག་རེད། ད་ཁོ་གཉིས་བར་དུ་ཆུ་ཚོད་1་ཙམ་ནང་ལོགས་སྐད་ཆ་མང་པོ་བཤད་ཡོད་རེད་བ། ཡིན་པ་ཡིན་ནའི་ད་དེ་ནང་ལོགས་སྙིང་པོ་ཅིག་ཡོད་རེད་བ། དེ་ག་རེ་རེད་ཟེར་དུས་ཙམ་པ་ད་ཌོ་ནལ་ཊམ་ཕི་གི་སྡོམ་ཚིག་རྒྱོབ་པ་ཡིན་ན་སྐད་ཆ་ཅི་བཤད་འདུག་ཟེར་དུས་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ད་ཅིག་བདུན་ཕྲག་1་ཙམ་ནང་ལོགས་ལ་ཡིན་ན་རྦད་དེ་ཁོ་རང་ད་ཅི་ཟེར་གི་རེད་གོ་ཅིག་མཇུག་སྡོམ་རྒྱག་དགོས་པ་ལ་དེ་འདྲ་གི་ཁོ་རང་གི་བསམ་ཚུལ་ཟེར་ན་རེད། རྐུ་མ་ཟེར་ན་མི་འདུག་ད་ཝ་ལ་ཏི་མིར་ཕུ་ཊིན་ལས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་དེའི་གི་ལན་ལ་ཨ་ནི་ཅིག་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་དེ་གི་ཅི་བཤད་འདུག་ཟེར་དུས་ཙམ་པ་ཨ་ནི་ཅིག་རྦད་དེ་ཁོ་རང་ཨ་མི་རི་ཀ་གི་བསམ་ཚུལ་དང་ལྡོག་ཕྱོགས་ཀྱི་ཁོ་རང་གི་ལན་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་ལན་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ལྟ་འགྲོ་བཞིན་པའི་གི་ཁོ་གཉིས་ཀྱི་བར་གྱི་དམག་འཁྲུག་འདི་གི་ཁྲོད་ནས་ར་ཤི་ཡ་དེ་རྒྱབ་བཤད་རྒྱག་ཡག་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། ཡང་ན་ཁོ་རང་ཚོ་གི་ཅིག་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དང་དེ་འདྲ་གི་གནད་དོན་བརྗོད་ཡ་དེ་འདྲ་ཅིག་རྩ་བ་ཉིད་ནས་མི་ཡོང་པ་མ་ཟད་པའི་གི་ད་ལྟ་དམག་འཁྲུག་འགྲོ་བཞིན་པ་འདི་ཨ་ནི་ཅིག་དུས་ནམ་ཡང་ཁོ་རང་ཚོ་གིས་མཚམས་འཇོག་བྱེད་གི་མ་རེད། ད་དེ་མི་བྱེད་ཡག་གི་དགོས་པ་རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་ཚོ་ལ་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་དམིགས་ཡུལ་ཅིག་ཡོད་རེད། Military goal ལབ་ཡ་ཅིག་ད་དེ་དམིགས་ཡུལ་དེ་མ་འགྲུབ་ཀྱི་བར་དུ་ལས་ཁོ་རང་ཚོ་གིས་མཚམས་འཇོག་བྱེད་གི་མ་རེད། ད་ལྟ་དམིགས་ཡུལ་དེ་འགྲུབ་ཡོད་མ་རེད་ཟེར་སྐད་ཆ་དེ་འདྲ་ཅིག་ལན་རྒྱག་ཡོད་པ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་གཞན་པ་ཅིག་ཝ་ལ་ཏི་མིར་ཕུ་ཊིན་གྱིས་ཅི་བཤད་གི་འདུག་ཟེར་ན། ཨ་ནི་ཁོ་རང་ཚོ་ད་ལྟ་ཡུ་ཁུ་རེན་དང་མཉམ་དུ་ལས་ཅིག་མེ་འཕེན་མཚམས་འཇོག་དང་དེ་འདྲ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ག་དུས་ཡིན་ན་ཅིག་ཁོ་རང་ཚོ་ཨ་ནི་ཅིག་ཡོད་ཡོད་པ་ཡིན་ཟེར་ནས་ད་སྐད་ཆ་དེ་འདྲ་བཤད་འདུག་ད་དེ་ཚོ་ཡིན་ན་སྐད་ཆ་མང་ཆེ་བ་ལ་ཡིད་ཆེས་ཡོད་མ་རེད་དེ། ཅིག་ཡིད་ཆེས་ཆོག་ཡག་གི་གནད་དོན་གང་ཡང་ཅིག་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་སྔོན་མ་ཨ་མི་རི་ཀ་གི་ཉི་མ་30་རིང་ལ་ད་ཅི་ཟེར་གི་རེད་གོ་དམག་འཁྲུག་མཚམས་འཇོག་གི་གནད་དོན་དེ་གྲོས་འཆར་དེ་བཏོན་ནས་ཡུ་ཁུ་རེན་གྱིས་ཁས་ལེན་བྱས་རེད་དེ་ར་ཤི་ཡ་གིས་བྱས་ཡོད་མ་རེད། དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་མང་པོ་གིས་ཅི་ཟེར་གི་རེད་གོ་འབད་བརྩོན་གྱི་ཐོག་ནས་ཁོ་གཉིས་བར་དམག་འཁྲུག་མཚམས་འཇོག་འོང་ཐབས་ལ་ཉི་མ་ངེས་ཅན་དེ་འདྲ་བཟོས་ནས་ཡུ་ཁུ་རེན་གྱིས་དེ་ལ་རྒྱབ་སྐྱོར་བྱས་པའི་གི་རྣམ་པ་ཐོན་ཡོད་རེད་དེ། ར་ཤི་ཡ་གིས་མི་བྱེད་བསྡད་པའི་གི་དེ་འདྲ་གི་གནད་དོན་གསལ་པོ་ཅིག་ཆགས་ནས། དེ་འདྲའི་གི་དུས་ཡུན་བར་ལ་ར་ཤི་ཡ་གི་ཁེ་བཟང་ལེན་ནས་ཨ་ནི་ཡུ་ཁུ་རེན་གྱི་ས་ཆ་མང་པོ་ནས་དཔུང་འཇུག་འགོག་ནས་བྱས་ནས་ད་ཅིག་ར་ཤི་ཡ་གི་དམག་དཔུང་མང་པོ་གིས་ཡུ་ཁུ་རེན་གྱི་ས་ཆ་མང་པོ་སྔོན་ལ་ལྷག་ཙམ་གྱི་བཙན་བཟུང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། རེད་དེ་ད་ཁོ་རང་ཚོ་གི་ཅིག་སྐད་ཆ་ད་རེས་བཤད་རྒྱུ་དེ་འདྲ་ཡིན་ན་ད་གྲོས་མོལ་བྱེད་རྒྱུ་དེ་འདྲ་ཡིན་ན་ག་དུས་ཡིན་ན་ཡོད་ཡོད་པ་ཡིན་ཟེར་ནས་བཤད་གི་ཡོད། ད་གྲོས་མོལ་བྱས་ཡོད་མ་བྱས་ནས་ཕན་ཐོགས་ན་ཅིག་ཡོད་མ་རེད། དེ་མེད་པ་དེ་ཅི་རེད་ཟེར་དུས་ཙམ་པ་ཨ་ནི་ཅིག་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ཨི་སི་ཏན་བུལ་ཡིན་ན་ཁོ་རང་གཉིས་ཐད་ཀར་གྱི་གྲོས་མོལ་ཐེངས་མ་གཉིས་བྱུང་རེད་དེ། དེ་ལས་མེ་འཕེན་མཚམས་འཇོག་འོང་ཡག་གི་དགེ་མཚན་སྣ་གཅིག་བྱུང་མེད་པ་མ་ཟད་པའི་གི་དམག་འཁྲུག་འདྲ་ཡིན་ན་རྦད་དེ་ཉི་མ་རེ་རེ་ནས་ཇེ་སྡུག་ཇེ་སྡུག་ཏུ་འགྲོ་བ་མ་ཟད་པའི་གི་དམིགས་བསལ་གྱི་ར་ཤི་ཡ་གི་དཔུང་འཇུག་ཇེ་ཆེ་ཡུ་ཁུ་རེན་ནང་ལ་བྱས་བསྡད་པའི་གི་དེ་འདྲ་གི་གནད་དོན་ཆགས་ཡོང་གི་རེད། དེ་ཙམ་པ་གནས་སྟངས་འདི་འདྲ་གཅིག་གི་འོག་ནས་ཁོ་གཉིས་བར་ལ་མུ་མཐུད་ནས་གྲོས་མོལ་འདྲ་ཅིག་འགྲོ་ཁ་བྱས་པ་ཡིན་ན་དེ་མིང་ཙམ་དང་རྣམ་པ་ཙམ་ཅིག་རེད་མ་གཏོགས་པའི་གི་དོན་ཐོག་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་དང་དེ་འདྲ་ཅིག་ཡོང་གི་རེད་ཟེར་བས་ན་རྩ་བ་ཉིད་ནས་མི་ཡོང་ཡ་དེ། དེ་སྔོན་ཐེངས་མ་གཉིས་ཁོ་རང་གཉིས་བར་ལ་ཐད་ཀར་ཞི་འགྲིག་བྱས་ཚར་བའི་དེ་གི་ཐོག་ནས་གསལ་པོ་གསལ་རྐྱང་ཅིག་ཧ་གོ་གི་རེད། ཡིན་པ་ཡིན་ནའི་ད་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་མུ་མཐུད་ནས་ད་གྲོས་མོལ་བྱེད་གི་ཡིན་མདོག་མདོག་ཅིག་དེ་འདྲ་ཅིག་འགྲོ་ནས་ཨ་ནི་ལྐོག་ལྐོག་སུད་སུད་ནས་ད་ར་ཤི་ཡ་དེ་གས་ཡུ་ཁུ་རེན་གྱི་ས་ཆ་མང་པོ་ལ་བཙན་འཛུལ་བྱས་བསྡད་པ་ད་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་དེ། ད་དེ་ཁོ་རང་ཚོ་ཁེ་བཟང་ཆེན་པོ་ཞེ་པོ་ཅིག་མཐོང་བསྡད་གི་ཡོད་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་མུ་མཐུད་ནས་སྐད་ཆ་བཤད་རྒྱུ་དེ་ཅིག་ག་དུས་ཡིན་ན་ཡོད་ཡོད་པ་ཡིན་ཟེར་ནས་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནད་དོན་ཅིག་ཆགས་དེ་རུ། རྣམ་པ་ཚོ་གི་མཁྱེན་ས་ད་ཨ་ནི་ཅིག་ཉེ་བའི་ཆར་རང་ལ་ཡིན་ན་ལུ་ནེ་ཚིག་གི་ལབ་ཡ་ས་ཆ་དེ་ཡོངས་སུ་རྫོགས་པ་དེ་ད་ར་ཤི་ཡ་གིས་ཟིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་ས་ཁུལ་འདི་འདྲ་ཡིན་ན་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཐོག་དང་པོ་ས་ཆ་ཡོངས་སུ་རྫོགས་པ་དེ་ར་ཤི་ཡ་གི་མངའ་ཁོངས་ལ་བཅུག་སོང་བའི་གི་དེ་འདྲ་གི་གནད་དོན་རེད། དེ་ཚོ་ཡིན་ན་ཁོ་གཉིས་བར་དུ་ཞི་འགྲིག་འགྲོ་གིན་འགྲོ་གིན་དེ་འདྲ་གི་བར་དུ་ལས་ར་ཤི་ཡ་གི་ཁེ་བཟང་མང་པོ་ཅིག་ལེན་ནས་ཨ་ནི་དུས་ཚོད་མང་པོ་ཅིག་རྫོགས་བཅུག་ནས་ད་ཅིག་ཕྱོགས་གཅིག་ནས་ཅིག་ཞི་འགྲིག་བྱེད་ཀྱི་ཡིན་མདོག་མདོག་ཕྱོགས་གཞན་གཅིག་ནས་ལྐོག་ཇུས་འཐེན་ནས་ ད་མང་པོ་ཅིག་གི་ཐོག་ནས་བཙན་འཛུལ་བྱས་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ནི་སོང་པ་ད་གང་ལྟར་ཁོ་ད་རེས་ཀྱི་པུ་ཏིན་གྱིས་དེ་འདྲ་གི་སྐད་ཆ་བཤད་ཡོང་དུས་ཨ་ནི་ཌོ་ནལ་ཊམ་ཕུ་ལ་ད་རེ་བ་རྩ་བ་ཉིད་ནས་མེད་པའི་གི་གནད་དོན་དེ་འདྲ་ཅིག་ཆགས་ཚར་རེད། ཤེས་པའི་ཆ་ནས། ཌོ་ནལ་ཊམ་ཕུ་ཁོ་རང་ཡིན་ན་སྔོན་མ་ནས་སྣ་དགུ་འདོབ་ཚར་རེད་ད། ཉི་མ་30ཙམ་རེད་ཁོ་རང་གི་ཆ་རྐྱེན་སྟོན་ག་ཤེས་རེད་དེ་ཡུ་ཁུ་རེན་གྱི་གཉིས་ཀྱིས་རྒྱབ་སྐྱོར་བྱས་ཡོད་རེད་དེ། ད་ར་ཤི་ཡ་གི་མཐའ་མ་དེ་རྒྱབ་སྐྱོར་མ་བྱས་ནས་ཨ་ནི་གང་འདྲ་སྡུག་ཅག་ཅིག་བྱས་སོང་། ད་དེ་ཨ་མི་རི་ཀ་གི་སྤྲང་མོ་ཞིག་གི་ཡིད་ཆེས་བྱེད་ཀྱི་ཡོད་ཟེར་ནས་མདོར་བསྡུས་པ་ཡིན་ན་ཡུ་ཁུ་རེན་ཙམ་མ་ཟད་ཨ་མི་རི་ཀ་ལ་ཆེ་མཐོང་རྩ་བ་ཉིད་ནས་སྣ་གཅིག་མེད་པའི་གི་ར་ཤི་ཡ་གི་ད་ཅིག་ལས་ཀ་མང་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་རུང་ཌོ་ནལ་ཊམ་ཕུ་གི་རེ་བ་ཆེན་པོ་གི་ཐོག་ནས་ཨ་ནི་ཅིག་ཁོ་རང་གི་སྐད་ཆ་དེ་འདྲ་བཤད་བྱས་ཡོད་པའི་གི་གནས་ཚུལ་རེད་དེ། ད་དེ་ལས་ལྡོག་སྟེ་ལན་ངན་པ་དེ་འདྲ་ཅིག་ར་ཤི་ཡ་གིས་རྒྱག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ནས་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དམིགས་བསལ་གི་དེ་རིང་ཌོ་ནལ་ཊམ་ཕུ་གི་ད་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་གནས་ཚུལ་ཅིག་ཐོན་འདུག་ཟེར་དུས་ཙམ་པ། ད་ཁོ་རང་གཉིས་ཀྱི་བར་ལ་སྐད་ཆ་བཤད་ནས་ཨ་ནི་བཟང་བའི་གི་ཡར་རྒྱས་སྣ་གཅིག་བྱུང་མ་སོང་ཟེར། ད་རེ་བ་ཅི་མེད་པའི་གི་གནད་དོན་དེ་འདྲ་ཅིག་རེད་བསྡད་ཤག་ཟེར་ནས་དེ་འདྲ་ཅིག་སྐད་ཆ་བཤད་གི་འདུག་དེ་དང་མཉམ་དུ་ལ་གསར་འགོད་པ་དང་ཚོ་སྐད་ཆ་དྲིས་ནས་ཨ་ནི་ད་ཨ་མི་རི་ཀ་གི་ཉེ་བའི་ཆར་རང་ལ་ད་ཡུ་ཁུ་རེན་ནས་མཚོན་ཆ་གཏོང་རྒྱུ་དེ་ཚོ་བཀག་རྒྱུ་ཡོད་རེད་དེ་ག་འདྲ་རེད་ཟེར་དུས་ཨ་ནི་ཁོ་རང་གིས་ཅི་ཞིག་བཤད་གི་འདུག་ཟེར་ན། ད་མཚོན་ཆ་གཏོང་རྒྱུ་དེ་བཀག་ཡོད་མ་རེད། ད་སྔོན་མ་གནས་ཚུལ་ཁ་ཤས་ཐོན་པ་ཤེས་པ་ཡིན་ན། ཨ་མི་རི་ཀ་གི་མཚོན་ཆ་བཀག་རྒྱུ་དེ་མཚོན་ཆ་དམིགས་བསལ་གྱི་ད་དེ་འདྲ་བཀག་རྒྱུ་རེད་མ་གཏོགས་མཚོན་ཆ་ཚང་མ་བཀག་མེད་པ་ད་རུང་ལྗིད་ཚད་ལྗིད་ཚད་རོགས་པ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་འདུག་དེ་རིང་ཌོ་ནལ་ཊམ་ཕུ་གི་དམིགས་བསལ་གྱི་སྐད་ཆ་བཤད་རྒྱུ་ནང་ལོགས་ཅི་བཤད་ཡོང་འདུག་ཟེར་ན། ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་དུ་སྐད་ཆ་བཤད་རྒྱུ་དེ་ད་ཁྱོན་ནས་ཨ་ནི་ཅིག་རེ་བ་མེད་པ་གི་ཡར་རྒྱས་གང་ཡང་ཅིག་མི་འདུག་དེ་ཡིན་ཙང་པ་ཁོ་རང་གིས་ཅི་བཤད་ཡོང་འདུག་ཟེར་ན། ཨ་མི་རི་ཀ་གི་ཡིན་ན་མུ་མཐུད་ནས་ཨ་ནི་ཡུ་ཁུ་རེན་ལ་ཅིག་གོ་མཚོན་གྱི་ཐོག་ནས་རོགས་པ་བྱེད་རྒྱུ་ཡིན་ཟེར་ནས་གཙོ་བོ་ཁོ་རང་གི་སྐད་ཆ་དེ་དེ་རིང་དེ་འདྲ་ཅིག་བཤད་ཤག་ད་དེ་འདྲ་ཡིན་ན་ཌོ་ནལ་ཊམ་ཕུ་དང་པུ་ཏིན་གཉིས་སྐད་ཆ་བཤད་ནས་དེ་མ་མཐུན་འོང་དུས་དེའི་གི་རྒྱུ་རྐྱེན་གྱིས་ད་རེས་ཌོ་ནལ་ཊམ་ཕུ་གི་སྐད་ཆ་བཤད་རྒྱུ་དེ་ལ་འགྱུར་བ་ཅིག་འགྲོ་གི་མེད་འགྲོ་ཟེར་ཡ་གི་དེ་འདྲ་གི་བཤད་རྒྱུ་བྱེད་མཁན་ཚོ་གིས་གསུངས་བསྡད་པ་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་མུ་མཐུད་ནས་ཀྱི་ཡུ་ཁུ་རེན་ནས་དངོས་གནས་དྲང་གནས་ཀྱི་དེ་སྔོན་བཀག་སོང་གི་མཚོན་ཆ་དེ་ཚོ་མུ་མཐུད་ནས་སྤྲད་རོགས་བྱས་པ་ཡིན་ན་ད་དགེ་མཚན་ཧ་ཅང་ཆེན་པོ་རེད་ནི་རེད། ད་དེ་ཚོ་ཡིན་ན་ར་ཤི་ཡ་གི་དམིགས་བསལ་གྱི་འབར་རྫས་དེ་ཚོ་བཀག་ཡ་དང་ཕར་རྒྱབ་ཡ་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་ནི་རེད། དེ་འདྲ་ཡིན་དུས་ད་ཌོ་ནལ་ཊམ་ཕུ་གི་དེ་རིང་སྐད་ཆ་དེ་ལ་བཤད་སྲོལ་ལྟ་བ་ཡིན་ན་སྔོན་དང་མི་འདྲ་བ་གི་ཡང་འགྱུར་བ་ཅིག་སོང་བའི་གི་གནད་དོན་ཅིག་ཆགས་བསྡད་ཤག་དེ་རྒྱུ་མཚན་གཙོ་བོ་དེ་པུ་ཏིན་གྱིས་ད་ལན་རྒྱག་ད་དེ་ཚོ་ལ་བརྟེན་ནས་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་གིས་ཅི་བཤད་ཡོང་འདུག་ཟེར་ན། ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་དམིགས་བསལ་ཁོ་རང་ཚོ་གི་གོ་མཚོན་དེ་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད་ཟེར། ད་འདང་པ་དང་ག་འདྲ་རེད་ཡོང་དུས་སྔོན་མ་ཇོ་བྷའི་ཌེན་སྐབས་སུ་ནས་ཕལ་ཆེར་ཁོ་རང་ཚོ་གི་གོ་མཚོན་དེ་སྟོང་པ་བཟོས་ནས་ཡུ་ཁུ་རེན་ལ་རོགས་པ་དྲང་མོ་བྱེད་ཀྱི་རེད་ཟེར་ཁོ་སྐྱོན་བརྗོད་བྱེད་དེ་བསྡད་འདུག་བ། ད་དེ་འདྲ་བྱས་སོང་ན་ཨ་ནི་ཨ་མི་རི་ཀ་ལ་དཔེ་མི་སྲིད་ཀྱི་ད་གྱོང་ཆེན་པོ་ཉེན་ཁ་དྲང་མོ་ཅིག་རེད་འདུག་རེད། ད་དེ་འདྲ་མ་ཡིན་པ་ཨ་ནི་དེ་ག་འདྲ་ཟེར་ནས་ད་ཏག་ཏག་རེ་མཚོན་འདྲ་ཅིག་ག་འདྲ་བྱེད་ཀྱི་འདུག་དེ་ཁོ་རང་ཚོ་གི་སྟངས་འཛིན་བྱེད་ཡག་གི་ཆེད་དུ་ད་ལྟ་འདི་འདྲ་ཅིག་བཀག་རེད་མ་གཏོགས་ཡོངས་སུ་བཀག་ཡོད་པ་མ་རེད། མུ་མཐུད་ནས་རོགས་པ་བྱེད་ཡ་དང་གང་ཐུབ་ཐུབ་ཀྱི་ཁོ་རང་ཚོ་གི་རོགས་པ་བྱེད་ཡིན་ཟེར་ཌོ་ནལ་ཊམ་ཕུ་གི་དེ་རིང་སྐད་ཆ་དེ་འདྲ་བཤད་འདུག་དེ་འདྲ་ཡིན་ན་ད་ཡུ་ཁུ་རེན་ཆ་མཚོན་ན་ཡང་བཟང་གི་ཆ་ནས་གནས་ཚུལ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་སྐད། དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་འོ་ན་ཌོ་ནལ་ཊམ་ཕུ་གིས་ནི་སྔོན་ལས་ད་དང་པོ་ཆི་ཟེར་གི་རེད་གོ། ད་ཡུ་ཁུ་རེན་ནས་མཚོན་ཆ་གཏོང་རྒྱུ་དེ་ག་རྗེས་ལ་པུ་ཏིན་མཉམ་དུ་སྐད་ཆ་བཤད་རྒྱུ་ད་དེ་ཚོ་རྒྱབ་ལོགས་ལ་རྒྱབ་ལྗོངས་གནས་ཚུལ་ངོ་མ་ཅི་འདྲ་ཅིག་ཡོད་རེད་ཟེར་དུས་ཙམ་པ། ད་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཡིན་ན་ད་ཅིག་འབྲེལ་བ་དེ་འདྲ་ཡིན་ཧ་ལས་པ་གི་སྡུག་མོ་ཅིག་འགྲོ་བསྡད་པ་གི་དེ་འདྲ་གི་གནད་དོན་རེད་འདུག་རེད། དེ་ཙམ་པ་ད་དེ་འདྲ་གི་འབྲེལ་བ་ཡག་པོ་ཅིག་ཡོང་ཐབས་ཆེད་དུ་ཨ་ནི་ཌོ་ནལ་ཊམ་ཕུ་གིས་ཡིན་ན་མི་ནི་དམིགས་བསལ་གི་ར་ཤི་ཡ་གི་ཕྱོགས་ལ་ཐེངས་མང་པོ་ལོག་ནས་སྔོན་མ་ཁོ་རང་གི་དོན་ད་གྲོས་ཆོད་ཅིག་བཞག་ནས་ཉི་མ་30རིང་ལ་དེ་འདྲ་བཞག་འོང་དུས་དེ་ནང་ལོགས་གནད་དོན་མང་པོ་ཅིག་ར་ཤི་ཡ་ལ་ཧ་ལས་པ་གི་ཁེ་ཕན་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། ད་དེ་འདྲའི་མང་པོ་ཅིག་གི་བརྒྱུད་ལམ་ནས་བལྟ་བ་ཡིན་ན་ཁོ་གི་ར་ཤི་ཡ་གི་ཕྱོགས་ལ་མང་ཧ་ལས་པ་གི་ཤུགས་ཆེན་པོ་ལོངས་པ་མ་ཟད་པའི་གི་ད་ཡུ་ཁུ་རེན་གི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་རི་ཕོ་བྲང་དཀར་པོ་ལ་སླེབས་འདུག་ཁོ་གི་གཤེ་གཤེ་ག་འདྲ་གཏོང་འདུག་པས། རྦད་དེ་མེ་དཀར་པོ་ཞྭ་མོ་ནག་པོ་ག་འདྲ་ཡོང་གི་འདུག་དམག་འཁྲུག་སློང་མཁན་དེ་ཁྱོད་རང་ཡིན་པ་དང་འཛམ་བུ་གླིང་གི་དམག་ཆེན་གསུམ་པ་དེ་ཁྱོད་ཡིན་འདུག་པས། ཁྱོད་རང་གི་མི་ས་ཡ་མང་པོ་དེ་ནང་རེད། ཅི་ཟེར་གི་རེད་གོ། ད་ཅི་ཚེ་སྲོག་ཤོར་བཅུག་གི་ཡོད་པ་ཟེར་ནས་དམག་འཁྲུག་སློང་མཁན་དེ་ཁྱོད་རེད་ཟེར་ཡ་གི་ད་དེ་འདྲ་གི་ཚིག་ཧ་ལས་པ་གི་ངན་པ་དེ་འདྲ་ལོག་གི་འདུག་ད་གནད་དོན་དེ་ཚོ་གནས་ལུགས་དང་རྒྱུ་མཚན་ཡང་ན་དྲང་བདེན་དང་ཡོངས་སུ་འགལ་བའི་སྐད་ཆ་ར། དམག་འཁྲུག་ངོ་མ་དེ་སློང་མཁན་སུ་རེད་ཟེར་ན་ཝ་ལ་ཌི་མིར་པུ་ཏིན་ཡིན་པ་དེ་འཛམ་བུ་གླིང་མི་ཚང་མ་གི་ཤེས་གསལ་རེད། དེ་ཡིན་པ་ཡིན་ནའི་ཌོ་ནལ་ཊམ་ཕུ་སྐད་ཆ་དེ་འདྲ་བཤད་དགོས་རྒྱུ་དེ་ཅི་རེད། ཨ་ནི་ཁོ་གིས་ཉི་མ་30རིང་ལ་ཁོ་གཉིས་བར་དམག་འཁྲུག་མཚམས་འཇོག་བྱེད་པའི་སྐབས་སུ་དེ་ནང་ལོགས་ཆ་རྐྱེན་གྲོས་ཆོད་འགའ་ནང་ལོགས་ལས་ཡུ་ཁུ་རེན་གྱིས་ཁས་ལེན་མ་ཐུབ་པའི་གནས་སྟངས་ཡོད་པ་ཡིན་ན་ཀྱང་ར་ཤི་ཡ་གི་ཆེད་དུ་ལས་དེ་འདྲ་གི་བཟོས་ཡོད་པའི་གི་གནས་སྟངས་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ཁོ་རང་གི་སྔོན་མ་ཡིན་ན་ར་ཤི་ཡ་གི་ཕྱོགས་ལ་ཤུགས་ཆེན་པོ་ལངས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་བཞག་ད་ཞུ་གོ་ལ་ཡུ་ཁུ་རེན་ལ་ཕན་ཅིག་ཐོགས་འགྲོ་གི་རེད་བ། ད་དེ་འདྲ་གི་ཡུ་ཁུ་རེན་ལ་ཕན་ཐོགས་ཡ་གི་ཆེད་དུ་ཁོ་རང་ཚོ་གིས་ཡུ་ཁུ་རེན་ནང་ལོགས་གཏེར་ཁ་སྔོག་འདོན་བྱེད་ཡ་གི་གནད་དོན་གང་འདྲ་ཅིག་བཟོས་སོང་། དེ་ཚོ་ཡིན་ན་ཁ་སྐད་གཉིས་མེད་ཐོག་ནས་ཡུ་ཁུ་རེན་ལ་རོགས་པ་མ་ཡིན་པ་ཁོ་ངོ་མ་ཅན་ཅིག་གི་ཨ་མི་རི་ཀ་གི་ཁེ་ཕན་དང་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་གསར་བཙུགས་ཆེད་དུ་དེ་འདྲའི་ཁེ་ཕན་མང་པོ་ལ་བལྟས་ནས་ ཁོ་གི་ལས་ཀ་བྱེད་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པ། ད་མང་པོ་ཅིག་གིས་བསམ་གྱི་རེད། ད་དེ་རིང་ཁ་སང་འཛམ་བུ་གླིང་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་རང་རང་སོ་སོ་ཁེ་ཕན་ལྟ་དགོས་རེད་ཟེར། རང་རང་སོ་སོ་ཁེ་ཕན་ལྟ་དགོས་རྒྱུ་དེ་གནད་འགག་ཆེན་པོ་ཅིག་རེད་དེ། ད་ལྟ་ཡུ་ཁུ་རེན་གྱི་ཤི་དང་གསོན་གྱི་གནས་སྟངས་འདི་རིགས་ཀྱི་སྐོར་སོགས་ལས་རོགས་པ་བྱས་ན་ལྷག་བསམ་རྣམ་དག་གིས་བྱེད་དགོས་ཡ་གི་གནད་དོན་ཅིག་རེད་མ་གཏོགས། ཕ་གི་དེ་གི་ཐོག་ལས་སྡུག་ཐོག་ཁ་ལ་རྡུང་མཁན་ཁེ་བཟང་ལེན་ཐབས་བྱས་པ་ཡིན་ན་ཧ་ལས་པ་གི་ཐབས་སྐྱོ་བོ་གི་འཛམ་བུ་གླིང་གི་འགོ་ཁྲིད་ཅིག་ཡིན་ཟེར་གི་ཡོད་རེད། ཨ་མི་རི་ཀ་དེ་ལྟར་ལས་ཀ་ངན་པ་དེ་འདྲ་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་ཡོད། ཨ་མི་རི་ཀ་ལ་དེ་ཙམ་གི་ཁོ་རྒྱལ་ཁབ་ལ་མ་འདང་ཡ་ད་ཅིག་མོ་བ་བ་གི་གནད་དོན་དེ་འདྲ་ཅིག་ཡོད་མ་རེད་བ། དེ་འདྲ་ཅིག་ཡུ་ཁུ་རེན་རྒྱལ་ཁབ་འདི་འདྲ་ནས་ཁེ་བཟང་ལེན་དགོས་ཡ་གི། ད་ད་ལྟ་རོགས་པ་བྱས་ན་རོགས་པ་ངོ་མ་ཁ་ཞེ་གཉིས་མེད་བྱེད་དགོས་ཡ་གི་གནད་དོན་རེད་དེ། ཡིན་པས་ནི་ཁ་ཞེ་གཉིས་མེད་མ་ཡིན་པ་ཁོ་རང་ག་དུས་ཡིན་ནམ་ཅིག་ཁེ་ཕན་ཅིག་གི་ཆེད་དུ་འགྲོ་བསྡད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཡིན་པ་མ་ཟད་པའི་གི་ར་ཤི་ཡ་གི་ཕྱོགས་ལ་ཤུགས་ཆེན་པོ་ལངས་བསྡད་པའི་གི་གནད་དོན་མང་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་གི་ཐབས་ཤེས་གཏོང་བསྡད་པ་མ་ཟད་པའི་གི་ད་སྔོན་མ་ར་ཤི་ཡ་གི་ལོ་རྒྱུས་དེ་བྱས་སོང་ན་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ཡུ་ཁུ་རེན་ལ་མཚོན་ཆ་དེ་ཚོ་གང་ཐུབ་བྱེད་དགོས་ཟེར་དེ་ཆ་རྐྱེན་ནང་ལ་ཡོད་རེད་ད། དེ་ཆ་རྐྱེན་ནང་ལ་ཡོད་ནས་ནུབ་ཕྱོགས་རྒྱལ་ཁབ་ཚོ་གིས་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་རྩ་བ་ཉིད་ནས་ཁས་མི་ལེན་པ་མ་ཟད་པའི་གི་ཡུ་ཁུ་རེན་གྱིས་དེ་ལ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་ངོས་ལེན་བྱས་ན་ཞེད་སྣང་ཚ་བོ་ཆགས་ཚར་རེད་དེ། རྐང་བཙུགས་ནས་ཨ་ནི་ཡུ་ཁུ་རེན་དེ་ར་ཤི་ཡ་གི་དགྲ་གི་ལག་པ་ལ་བཞག་ཚར་བ་དང་གཅིག་པ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་རྩ་བ་ཉིད་ནས་ཁས་ལེན་མ་བྱས་པ་མ་ཟད་པའི་ཡུ་ཁུ་རེན་གྱིས་ཡིན་ན་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། ད་དེ་འདྲ་ཅིག་ལོག་འོང་དུས་དེ་ལ་ཏག་ཏག་དགོས་ཡག་གི་ཨ་ནི་ཨ་མི་རི་ཀ་གི་ད་གོ་མཚོན་དམིགས་བསལ་གྱི་གོ་མཚོན་ནུས་པ་ཅན་དེ་ཚོ་ཨ་ནི་བཀག་ཡག་གི་གནད་དོན་དེ་བྱུང་སོང་བ། དེ་བྱུང་ཚར་བ་དང་ཁོ་ཝ་ལ་དི་མེ་པུ་ཏིན་མཉམ་དུ་སྐད་ཆ་བཤད་ཡག་གི་ཁ་པར་གཏོང་ནས་དེ་འདྲ་གི་གནས་ཚུལ་བྱུང་ར། དེ་ཚོ་ག་འདྲ་ཟེར་ནས་ལས་ཐུབ་རེད། ལས་བ་དེ་འདྲ་ག་འདྲ་ཟེར་ནས་ཐུབ་རེད། སྟེས་དབང་དེ། ལོ་དེ་ཙམ་པ་དེ་གི་རྒྱབ་ལོགས་ལས་རང་བཞིན་གྱི་གནད་དོན་ཅིག་ཡོད་རེད་ཟེར། གནད་དོན་ཅི་རེད་ཟེར་ན་ད་ཨ་མི་རི་ཀ་གི་དངོས་གནས་དྲང་གནས་དངོས་ཤུགས་བརྒྱུད་གསུམ་ནས་ཝ་ལ་དི་མི་ཕུ་ཊིན་ནས་རྒྱབ་རྩ་བྱས་ནས་ད་ཁོ་རང་གི་བཤད་རྒྱུ་དེ་ནུབ་ཕྱོགས་པ་གི་མཚོན་ཆ་དེ་ཚོ་བཀག་དགོས་ཟེར་ཨ་མི་རི་ཀ་གི་ཏག་ཏག་བཀག་གི་ཡོད་རེད་བ། ད་དེ་བཀག་ནས་ཨ་ནི་མཉམ་དུ་སྐད་ཆ་བཤད་པ་ཡིན་ན་ད་དེ་ཁོ་ཆི་ཟེར་གི་རེད། ཁོ་ར་ཤི་ཡ་གི་བསམ་བློ་གི་མཐུན་ཕྱོགས་དུ་གྱུར་འགྲོ་རེད་བ། དེ་ཡིན་ཙང་པ་ད་སྐད་ཆ་བཤད་ན་ཅིག་ཉན་གི་རེད་བསམ་ཡག་གི་དེ་འདྲའི་གི་བསམ་བློ་ཀུན་སློང་འདྲ་ཅིག་ཁུར་ནས་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་ག་བཤད་ཡོད་རེད་དེ། ཡིན་པས་ནི་ཁོ་རང་གི་ད་བསམ་པ་དེ་ལས་ལྡོག་སྟེ་ཧ་ལས་པ་གི་ཧང་སང་དགོས་ཡག་གི་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མེ་ཕུ་ཊིན་གྱིས་ལན་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཁོ་ཧ་ཅང་གི་བློ་ཕམ་བྱུང་དགོས་ཀྱི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་དེ་ཡོངས་གྲགས་རེད་ནོ་ལེ་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་གནད་དོན་གི་ཐོག་ནས་ཨ་ནི་ཅི་ཟེར་གི་རེད། ཁོ་ད་རེས་ཀྱི་ཝ་ལ་དི་མེ་ཕུ་ཊིན་དང་མཉམ་དུ་ལ་སྐད་ཆ་བཤད་ག་བཤད་ཡོད་པའི་གི་རྒྱབ་ལྗོངས་ཅིག་ཡོད་རེད་བ། ཌོ་ནལ་ཊམ་ཕ་བཤད་རྒྱུ་དེ་ད་གནད་དོན་དེ་འདྲ་ཡིན་པ་དེ་དམིགས་བསལ་གྱི་བཤད་རྒྱུ་བཤད་མཁན་མང་པོ་གི་སྐད་ཆ་བཤད་བསྡད་གི་འདུག་དེ་ཚོ་ལ་གནས་ལུགས་རྒྱུ་མཚན་ཡོད་རེད། ད་གནས་ལུགས་རྒྱུ་མཚན་མེད་པའི་གི་གནད་དོན་ཅིག་ཆགས་གི་ཡོད་མ་རེད། དེ་ཡིན་ཙང་པ་ཨ་ནི་ཅིག་ད་རེས་ཝ་ལ་དི་མེ་ཕུ་ཊིན་མཉམ་དུ་ལ་ཁོ་རང་གི་རེ་བ་ཆེན་པོ་གི་ཐོག་ནས་སྐད་ཆ་བཤད་ག་བཤད་ཡོད་རེད་དེ། ཡིན་པ་ཡིན་ནི་ད་སྐད་ཆ་དེ་ལམ་ལྷོང་མ་བྱུང་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་གནད་དོན་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་ཙང་ང་ཚོ་མཉམ་དུ་ད་ཡང་ཀློག་ཤེས་འོང་རྒྱུ་གི་གནས་ཚུལ་གསར་པ་ཏན་ཏན་ཡོད་རེད་བསམ་གི་འདུག་ད་དེ་དང་མཉམ་དུ་གནས་ཚུལ་གསར་པ་ཅི་རེད་ཟེར་ན་ཁོ་རང་ད་རེས་ཕུ་ཊིན་མཉམ་དུ་སྐད་ཆ་བཤད་ཚར་བའི་རྗེས་ལ་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཝ་ལ་དི་མི་ཟེར་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཉམ་དུ་ལ་སྐད་ཆ་བཤད་ཡག་གི་དམིགས་བསལ་གྱི་བང་རིམ་འདྲ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ལ་ཡང་གནས་ཚུལ་མང་པོ་ཤེས་རྒྱུ་ཅིག་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།